དབང་གི་གཏམ་གསན་གཟིགས་གནང་མཁན་རྒྱ་ཆེའི་དྲ་གྲོགས་རྣམས་ལ་ཡ་དུས་གསུམ་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ད་རེས་འདོན་ཐེངས་12་པ་འདིའི་ནང་ལ་ཡ་ཨ་ནི་ནང་དོན་གཙོ་བོ་དེ་ག་རེ་རེད་ཞུས་ན། ཨ་ནི་གཙོ་བོ་འདི་རེད་ད། ཨ་ནི་ཚང་མས་མཁྱེན་གྱི་ཡོད་ཤག་རེད། ད་སྤྱིར་བཏང་རྒྱ་ནག་ཐོག་ལ་ཡ་ཐུགས་སྣང་གནང་མཁན་ཚོ་ཡིན་ན་ཕལ་ཆེར་མཁྱེན་མདོག་ཁ་པོ་རེད་བསམ་གྱི་འདུག་བར་སྐབས་ཅིག་ལ་ཡ་ཞི་ཅིན་ཕིང་གིས་ག་རེ་བཤད་པ་རེད་ཟེར་ན། ཨ་ནི་རྒྱ་ནག་གི་མི་མང་དེ་གས་ཀྱི་ད་ལྟ་འབྱོར་འབྲིང་གི་སྤྱི་ཚོགས་ནང་སླེབས་ཡོད་ཟེར། ད་འབྱོར་འབྲིང་གི་སྤྱི་ཚོགས་ནང་སླེབས་ཡོད་ཟེར་དུས་ཙམ་ནས་ད་མི་མང་གི་འཚོ་བ་དེ་ཚད་མཐོ་པོ་སླེབས་བསྡད་ཡོད་པ་ཅིག་བཤད་ཀྱི་ཡོད་རེད། ད་འབྱོར་འབྲིང་ཟེར་ན་ག་རེ་ལབ་དགོས་རེད་ཟེར་དུས་ཙམ་ནས། ཨ་ནི་སོ་སོ་མི་ཚང་གཅིག་གི་ཐོག་ནས་སོ་སོ་རང་གི་འགྲོ་སོང་བཏང་སྟེ་ཕྱི་རྒྱལ་འགྲོ་ཐུབ་མཁན། ཨ་ནི་ཅིག་ཁང་པ་ཡོད་པ། མོ་ཊ་ཡོད་པ། འོ་སྤུ་གུ་སློབ་གྲྭ་བཏང་ཐུབ་མཁན། ཨ་ནི་བཟའ་ཚང་གཉིས་ཀ་ལོ་ལས་ཀ་ཡོད་པ་དེ་འདྲའི་ཅིག་ལ་ཡ་ད་འབྱོར་འབྲིང་གི་སྤྱི་ཚོགས་ཟེར་བྱས་ད་ལྟ་ཚད་འཛིན་ས་དེ་མཉམ་དུ་ཕྱི་རྒྱལ་ཡོད་པའི་མིའི་སྤྱིར་བཏང་གི་ད་འབྱོར་འབྲིང་དེ་གའི་བཟོ་རེད་པ། ད་དེ་འདྲའི་ཅིག་ལ་ཡ་རྩིས་རྒྱག་གི་ཡོད་རེད། བྱས་ཙང་ད་ལབ་ཡོད་རེད་དེ། ཡིན་ནའི་བར་སྐབས་ཅིག་ནས་བཟུང་ད་ཞི་ཅིན་ཕིང་གིས་ག་རེ་ཟེར་ན། ཨ་ནི་ཁོ་རའི་དབང་ཆ་འདི་སྲུང་སྐྱོབ་བྱེད་ཡ་དང་། ལྷག་པར་དུ་ཨ་ནི་ཁོས་ཨ་རིར་འགྲན་བསྡུར་བྱས་བྱས། ཨ་ནི་ཨ་རི་མེད་པ་བཟོས། འདིའི་ཚབ་ལ་ཨ་ནི་རྒྱ་ནག་གིས་པ་དེ་འཛམ་བུ་གླིང་གི་ད་པོ་ལི་སི་བྱེད་ཀྱི་ཡིན་ཟེར་དེ་འདྲའི་གི་བསམ་ཚུལ་བཅངས་བྱས། ཨ་ནི་རྒྱ་ནག་གི་ཕྱི་སྲིད་ཨ་ནི་སྲིད་ཇུས་འཛིན་སྟངས་ཐད་ལ་ཡིན་ན། ད་སྤྱང་ཀིའི་ཨ་ནི་དམག་འཁྲུག་ནང་བཞིན་གྱི་ད་དེ་འདྲའི་གི་ལྟ་བ་ཅིག་འཁྱེར་ནས། སྤྱང་ཀིའི་དམག་འཁྲུག་ཟེར་ག་རེ་ཟེར་ན། ད་ལམ་སང་ངར་པོ་ཞེ་པོ་ད་ཨ་ནི་གང་ག་གང་ལ་ཐུབ་ཚོད་བཏང་ཡ་ད། ཨ་ནི་མི་གང་ག་ལོག་ལ་ཡ་ད་འཛིང་ཡ་ད། ང་ཚོའི་བོད་པའི་ད་ལྟ་གཏམ་དཔེར་བཤད་ན་གྲོང་པ་ཁྱིམ་མཚེས་ཚང་མ་ལ་ད་རྒྱ་ནག་གི་གཡས་གཡོན་གྱི་ད་ལྟ་རྒྱལ་ཁབ་ཁྱིམ་མཚེས་ཚང་མ་ལ་ཡ་བསྙད་བཀོད་རྫིག་རྫིག་བཏང་། ཐུབ་ཚོད་བཏང་ཟེར་སོང་ཐུབ་ཚོད་བཏང་། འོ་དེ་འདྲས་བྱས་པའི་ཉེར་ལེན་བརྟེན་ནས་ཨ་ནི་བར་སྐབས་ནས་བཟུང་རྒྱ་ནག་ནང་ལ་ཡ་ཨ་ནི་ཕྱི་རྒྱལ་གྱི་ཚོང་པ་བཟོ་ཚོང་དེ་འདྲས་བཙུགས་མཁན་དེ་འདྲས་མ་རྩ་བཙུགས་མཁན་དེ་མང་པོ་ཞེ་པོ་ཅིག་གིས་ད་མ་རྩ་ཕྱིར་འཐེན་བྱས་སོ་སོའི་ལུང་པར་ལོག་ཕྱིན་པ་དང་། ཨ་ནི་རྒྱ་ནག་ནང་ལ་བཟོ་གྲྭ་མང་པོ་ཞེ་པོ་ཅིག་ད་སྒོ་བརྒྱབ་བུང་གུ་ཐོན། ད་ལྟ་རྒྱ་ནག་ནང་ལོགས་ཀྱི་དཔེར་ན་ཆ་བཞག་ན་རྒྱ་ནག་གི་ས་གནས་གཞུང་དེ་ག་ལ་ཡ་སྔོན་མ་ཡིན་ན་མང་ཆེ་ད་ཕྱི་རྒྱལ་ལ་ཡོད་པའི་ཚོང་པ་དེ་ཚོས་ཨ་ནི་དེ་བ་ལ་ཡ་ག་སོ་བཟོ་གྲྭ་བཙུགས། དེ་འདྲའི་ལས་ཀ་འདི་འདྲའི་གི་ཁྲལ་དང་ཨ་ནི་ཁོང་ཚོའི་སྒང་ནས་ལྐོག་ཟ་རུལ་སུངས་དེ་འདྲའི་དངུལ་གྱི་ཐོག་ནས་འཚོ་བ་སྐྱེལ་བསྡད་ཡོད། ད་ད་ཆ་དེ་གས་ཚང་མ་མེད་པ་བྱས་དུས་ད་ས་གནས་གཞུང་དེ་བུ་ལོན་ནང་ལ་རྐུབ་འཛུལ་བྱས་བསྡད། ཨ་ནི་རྒྱ་ནག་གཞུང་ལ་པེ་ཤག་མེད་དུས་ཙམ་ནས་ཨ་ནི་རྒྱ་མིས་ག་རེ་ཟེར་ན་བ་དེ་ཀྲོ་ཅིའུ་ཚའེ་ཟེར་ལབ་ཀྱི་ཡོད། དེ་ག་ཅིའུ་ཚའེ་ཟེར་ག་རེ་ལབ་དགོས་ལབ་ཟེར་ན་ཅིའུ་ཚའེ་བཀོག་པ་ནང་བཞིན་ཅིའུ་ཚའེ་གི་རྩ་དེ་མར་བཞག་ཅིའུ་ཚའེ་ཡག་པོ་ཞེ་པོ་སྐྱེས་སོང་ན་ཨ་ནི་འདི་ཡག་པ་དེ་བཀོག་བྱས་ཡ་རྩ་དེ་མར་བཞག་དེ་ག་རེ་ལབ་དགོས་ཟེར་དུས་ཨ་ནི་བཟོ་གྲྭ་དང་ཚོང་པ་དེ་གས་ཚོང་ཡག་པོ་བྱས་ན་པེ་ཤག་དང་མ་རྩ་རེ་ཨོ་ཆགས་སོང་ན་ཨ་ནི་འདིའི་ཁེ་བཟང་དེ་གས་ཆ་ཚང་བཀོག་མ་རྩ་དེ་བཞག་ཡང་བསྐྱར་མུ་མཐུད་བྱས་ཨ་ནི་ཁོ་སྐྱེས་བཅུག་འོ་དེ་འདྲས་ཀྱི་མིང་ལ་ཡ་རྒྱ་མིས་དེང་སང་ཅིའུ་ཚའེ་བཀོག་པ་ཟེར་བྱས་དེ་འདྲས་ཀྱི་ད་རྒྱ་མིས་གང་ཟེར་གུང་ཁྲན་ཏང་གི་མི་མང་དང་ཚོང་པ་དང་དེ་གའི་གང་ག་ལ་བཤུ་གཞོག་བཏང་སྟངས་ད་དེ་སྐད་ཆ་དེ་འདྲས་ཅིག་རེད། དེ་འདྲས་བྱས་པའི་ཉེར་ལེན་བརྟེན་ནས་ད་ད་ལྟ་རྒྱ་ནག་ནང་ལོགས་ལ་ཡ་དཔེ་མ་སྲིད་པའི་དཀའ་ངལ་ཆེན་པོ་ཆགས་ནས་བཟོ་གྲྭ་གང་ག་སྒོ་བརྒྱབ། ཨ་ནི་ཚོང་ཁང་གང་ག་ལ་ཉོ་མཁན་མེད་པ་བྱས། ཐ་ན་པེ་ཅིན་ལ་ཆ་བཞག་གི་ནས་ད་སྔོན་མ་པེ་ཅིན་ཟེར་དུས་ཙམ་ནས་རྒྱ་ནག་གི་རྒྱལ་ས་རེད། ཞེ་པོ་ཅིག་ད་དཔེ་འཛམ་བུ་གླིང་ནང་ལ་ངོམ་སོ་རྒྱག་ཡ་མེད་ན་མ་གཏོགས་ད་ཀྲོག་ཀྲོག་བྱས་མེད་ན་མ་གཏོགས་ཚང་མ་ཅིག་ཡོད། ད་ལྟ་རྒྱ་ནག་གི་པེ་ཅིན་ནང་ལ་ཡ་མི་དཀྱུས་མ་འདི་གར་འཚོ་བ་འཁྱོལ་ཁག་པོ་ཞེ་པོ་ཡོད་པ་ཅིག་གནས་ཚུལ་དེ་འདྲས་ཅིག་ད་ལྟ་རྒྱ་ནག་ལ་བརྟག་ཞིབ་བྱེད་མཁན་ཟེར་མཁན་དེ་འདྲས་དྲ་ཚིགས་ཤིག་འདུག་དེའི་ནང་ལ་ཁ་གསལ་པོ་ཞེ་པོ་ཅིག་བྲིས་ཤག་དེ་བྲིས་མ་ཚད་འདི་ན་པར་དང་བཅས་སྦྲགས་ཅིག་འདུག་བྱས་ཙང་ངས་འདིའི་སྐོར་ལ་ཡ་མར་སྙན་སེང་ཞུ་གི་ཡིན་བསམ་སོང་། འདི་ཡིན། ད་སྤྱིར་བཏང་ཁ་སང་ད་ལྟ་ངས་ད་ལྟ་ཨ་ནི་ཁ་ཤས་ཀྱིས་དགའ་རྟགས་ཞུ་མཁན་དང་མཆན་ཞུ་མཁན་ཁ་ཤས་ཀྱིས་ད་གཅིག་གིས་བོད་པའི་མཚར་གཏམ་སྐོར་དང་ཨ་ནི་བོད་ནང་གི་འདི་བར་ལ་ཡ་སྔོན་མའི་གནས་སྟངས་སྐོར་དང་རིག་གནས་གསར་བརྗེའི་སྐོར་དང་མའོ་གི་ལོ་རྒྱུས་སོགས་འདི་འདྲའི་སྐོར་ལ་ཡ་ཏོག་ཙམ་བཤད་རོགས་གྱིས་ལབ་ཤག་ཡིན་ནའི་ལས་འདི་གས་ངས་བཤད་ཡག་གྲ་སྒྲིག་དེ་ཡོད། ཡིན་ནའི་ད་ལྟ་ངས་གལ་ཆེ་ཤོས་ག་རེ་བརྩི་དགོས་ཟེར་ན། ད་སྤྱིར་བཏང་ང་ཚོ་བོད་པ་མང་ཆེ་ཅིག་གིས་ད་རྒྱ་ནག་ཐོག་ལ་ཡ་དོ་སྣང་བྱེད་ཡ་ད་དེ་འདྲའི་དུས་ཚིགས་དེ་ཞེ་པོ་འདྲ་མེད་དུས་ཙམ་ནས་ད་ང་ཚོས་དུ་བ་རྒྱ་ནག་ཐོག་ལ་མཁས་པ་ཡིན་ཟེར་མཁན་གྱི་དྲ་ཚིགས་མང་པོ་ཞེ་པོ་ཅིག་བཟོ་མཁན་དེ་གས་ཀྱིས་ཨ་ནི་བཤད་བཞག་པའི་སྐད་ཆ་དེ་གས་ངས་ད་མར་ཕྱོགས་སྒྲིག་བྱས་བྱས་བོད་ཡིག་ནང་ཕབ། ཨ་ནི་བོད་སྐད་རྒྱབ་བྱས་མར་ལབ་ཡིན་ན་ཨ་ནི་གཅིག་རྒྱ་ནག་གི་གནས་ཚུལ་ཅིག་མཁྱེན་རྟོགས་ལ་ཡ་ཐུགས་ཕན་གསོས་ཀྱི་རེད་བསམ། འོ་བསམ་ཚུལ་དེ་འདྲ་ཡིན། བྱས་ཙང་ཨ་ལས་སྔ་དྲོའི་རིང་ག་ལ་ཡ་ནི་ད་ལྟ་རྒྱ་ནག་ནང་ལ་ཡ་ རྒྱ་ནག་ཏང་ནང་ལོགས་ཀྱི་ད་འཐབ་རྩོད་དེ་རྙོག་དྲ་ཚ་པོ་ཞེ་པོ་ཅིག་ཡོད་པ་དང་། ད་ག་ནང་བཞིན་རྒྱ་ནག་ནང་ལོགས་ལ་ཡ་ད་ལྟ་དཀའ་ངལ་དེ་ཆེ་རུ་ཆེ་རུ་འགྲོ་གི་ཡོད་པ་འདི་འདྲའི་གནས་ཚུལ་འདི་ད་ངས་ཨ་ལི་ངས་ཛ་དྲག་བྱས་ངས་བཏོན་པ་ཡིན་ན་ཡག་མེད་འགྲོ་བསམ་པ་འདི་ཡིན། རྗེས་མ་ཡང་ཏོག་ཙམ་ད་ལྷིང་རེ་ཞིག་མར་འཇགས་སོང་ན་ཨ་ནི་བོད་ནང་གི་འདི་པ་མཚར་གཏམ་འདི་ད་དེ་འདྲས་ང་ལ་ཡང་བཤད་ཡ་མང་པོ་ཡོད། ད་ག་ནང་བཞིན་རིག་གནས་གསར་བརྗེ། བོད་ནང་རིག་གནས་གསར་བརྗེ་བྱུང་སྟངས་སྐོར་ལ་ངས་དེབ་ཅིག་བྲིས་ཡོད་རེད། འོ་ད་ག་ནང་བཞིན་ཨ་ནི་གཅན་གཟན་ཀུན་ཕན་ལགས་སྐོར་ལ་ཡང་དེ་འདྲས་རྒྱལ་མོ་ལགས་ཀྱི་དེ་འདྲས་མང་པོ་ཅིག་སྔན་མ་ཡི་ད་ལྟ་ངས་རེ་ཌི་ཡོ་ཧྥི་རི་ཨེ་ཤ་ནང་གི་ད་ལྟ་ཁོང་ཚོས་ང་ལ་ཡང་དེ་འདྲས་བཤད་རོགས་བྱེད་ལབ་དུས་བཤད་བཞག་འདྲ་བྱས་ཡོད་རེད། བྱས་ཙང་ད་དོན་དུ་བྱུང་མ་དུས་ཚོད་བྱུང་སོང་ནས་ཨ་ནི་སྙན་སེང་ཞུ་གི་ཡིན་ཞུ་བ་ཡིན། ཨ་ནི་ཐུགས་རྗེ་གནང་། རྗེས་ངས་ད་ལྟ་ཨ་ནི་རྒྱ་ནག་གི་ད་མི་སེར་དཀྱུས་མ་དེ་གའི་གནས་སྟངས་ག་འདྲས་ཆགས་ཡོད་པའི་སྐོར་ལ་ཡ་ཕྱོགས་སྒྲིག་བྱས་པ་དེ་གཅིག་གསན་རོགས་གནང་། ཐུགས་རྗེ་གནང་། སྤྱི་ལོ་2025འི་ཟླ་བ་11པའི་ཚེས་29ཉིན་རྒྱ་ནག་ལ་ལྟ་བ་ཞེས་ཕྱི་སྡོད་རྒྱ་མིའི་དྲ་ཚིགས་འདིའི་ནང་རྒྱ་ནག་དམར་གཞུང་གིས་དབང་སྒྱུར་བྱས་པའི་དེང་དུས་ཀྱི་རྒྱ་ནག་མི་དམངས་དཀྱུས་མའི་དངོས་ཡོད་གནས་སྟངས་གསལ་པོ་ཞིག་ངོ་སྤྲོད་བྱས་འདུག་པ་དེའི་ནང་། སྐུ་མཁྱེན། ཐུགས་སེམས་བཟང་པོ་ཞིག་གིས་སྒོར་ཚགས་ཆུང་ཆུང་ཅིག་གསོལ་རས་གནང་ན་ཡོང་གི་རེད་པས། ང་ལ་སྒོར་མོ་གཉིས་བྱུང་ན་འགྲིག་ས་རེད། འདི་ཁ་ལག་དུས་གཅིག་ཟ་ཡས་ཡོང་ས་རེད། ཐུགས་རྗེ་གཟིགས། ང་ཉི་མ་གསུམ་རིང་ཁ་ལག་ཁ་གང་རག་མ་བྱུང་ཞེས་པད་ཤག་སློང་གི་ཡོད་པ་རེད། རྒྱ་ནག་གི་རྒྱལ་ས་པེ་ཅིང་གི་ཧྲི་ཧྥུང་ས་ཚིགས་ཀྱི་ཉེ་འགྲམ་དུ་བུད་མེད་ལོ་གཞོན་མ་ཞིག་རོགས་བྱེད་མཁན་སུ་གཅིག་མེད་པར་གླ་ཁྱེར་བ་ནང་བཞིན་ས་སྟེང་དུ་ཉལ་ནས་བསྡད་འདུག་བུད་མེད་ལོ་གཞོན་པ་འདི་ཉིད་ཉིན་ཁ་ཤས་རིང་ཁ་ལག་ཁ་གང་ཡང་མ་རག་པ་དང་ལས་ཀ་མེད་ལ་ཡོང་འབབ་ཀྱང་ག་ནས་ཡོང་། དེའི་དབང་གིས་མོའི་སྐད་གདངས་དེ་ཞན་པོ་དང་འདར་སིལ་རྒྱག་གི་འདུག་མོས་སྐབས་དེར་བྱེད་ཐུབ་པ་ནི་ཕྱི་མི་ཚོར་པད་ཤག་སྒོར་མོ་2སློང་གི་ཡོད་པ་དེ་རེད། འོན་ཀྱང་མོས་ལོང་ཧྭ་སྤྱི་སྤྱོད་རླངས་འཁོར་བབས་ཚུགས་ཉེ་འཁོར་དུ་ཨུ་ཚུགས་བརྒྱབ་ནས་འཚོ་གནས་ཐུབ་རྒྱུར་ཧ་ཅང་འབད་བརྩོན་བྱེད་བཞིན་ཡོད་པ་རེད། གལ་ཏེ་ང་ཡིན་ན། ང་ཕལ་ཆེར་སྔ་ས་ནས་ཨར་མ་འཐེན་པར་ས་སྟེང་དུ་རིལ་ཚར་ཡོད་པ་རེད། བརྙན་ཕབ་པར་ཆས་ཀྱིས་མོའི་གདོང་ལ་འདྲིས་ནས་ལྟ་སྐབས་མོའི་ངོ་གདོང་སྟེང་སྐྱོ་བའི་མིག་ཆུ་མེད་པར་མིག་ནག་ཧུར་ཧུར་དང་རྨོངས་པའི་སེམས་ནད་ཁོ་ན་རེད། གང་ལྟར་ཡང་འདི་ནི་མོའི་གནས་སྟངས་གཏན་ནས་མ་རེད། ཉེ་བའི་ཟླ་ཤས་རིང་རྒྱ་ནག་ནང་མི་ལས་མེད་ཧ་ཅང་མང་པོ་ཞིག་འཚོ་ཐབས་ཟིན་མ་ཐུབ་པའི་དཀའ་ངལ་ནང་ལྷུང་ཡོད། ལས་ཀ་ཤོར་བ་དང་མ་རྩ་རྡིབ་པ། ཉིན་རེའི་ཡོང་འབབ་ཡོངས་སུ་ཆད་པ་དེས་ཁང་གླ་སྤྲོད་མ་ཐུབ་པའི་རྐྱེན་གྱིས་ཟམ་པའི་རྩིག་པའི་འོག་ཏུ་མཚན་མོ་སྐྱེལ་དགོས་བྱུང་ཞིང་། འཚོ་ཐབས་བྱེད་པའི་གནས་སྟངས་ནི་ཉིན་རེའི་དམག་འཁྲུག་ཅིག་ཏུ་གྱུར་ནས་གཞི་རྩའི་བཟའ་བཏུང་གི་དགོས་མཁོ་ཡང་དཀོན་པོ་ཆགས་ཡོད། སྐྱོ་གར་གྱི་གནས་སྟངས་འདི་རིམ་བཞིན་ཉིན་རེའི་འཚོ་བའི་ཁྲོད་དུ་ཡོང་བཞིན་ཡོད། སྲིད་གཞུང་གི་རོགས་རམ་མེད་པར་ཁ་ཁུ་སིམ་ནས་སྡོད་པའི་སྐབས་སུ་དཀའ་ངལ་འཕྲད་པའི་མི་རྣམས་བར་ཆད་འུ་ཐུག་གིས་རེ་ཐག་ཆད་པའི་གནས་ཚུལ་མགྱོགས་མྱུར་ངང་ཁྱབ་བཞིན་ཡོད། ཟླ་བ་དེར་ང་མཐོང་ཤག་ཚོས་དེ་ནི་དུས་ཚོད་སྡུག་ཤོས་དེ་རེད་ཅེས་མགྲིན་དབྱངས་གཅིག་གྱུར་གྱིས་བཤད་ཀྱི་འདུག་དེ་ནི་འཚོང་རྒྱུ་མེད་པ་མ་ཡིན་པར་ཉོ་མཁན་མེད་པ་དེ་རེད། ཚོང་ཤག་གཅིག་ཀྱང་སླེབས་མ་སོང་སྟབས་མི་ཚང་མས་དཔལ་འབྱོར་ཉམས་རྒུད་དུ་ཕྱིན་འདུག་ཅེས་བཤད་ཀྱི་ཡོད་ནའང་ཕལ་ཆེར་འདི་ནི་ང་ཚོས་མ་འོངས་པའི་ལོ་ངོ་20འི་ནང་མཐོང་རྒྱུའི་གནས་སྟངས་ཡག་ཤོས་ཟེར་ཡ་དེ་མ་རེད་པས་ཞེས་བཟོ་ལྟ་བྱས་ནས་བཤད་ཀྱི་འདུག་དབྱར་དུས་ཡུལ་སྐོར་བ་མང་པོ་ཁེངས་བཞིན་པའི་ཧང་ཆང་ཆིའི་གྲོང་ཁྱེར་འདི་ད་ལྟ་སྟོང་ཆ་ཆགས་ཡོད་པ་དང་ཡུལ་སྐོར་གྱི་སྤྱི་སྤྱོད་རླངས་འཁོར་ཡང་འགྲོ་མཚམས་བཞག་ཡོད། མོ་ཊ་བཞག་སའི་ས་ཆ་དེ་ཚོ་ཁེངས་ཡོད་ཀྱང་མོ་ཊ་མེད་པ་རེད། ཁོང་ཚོ་ཁུ་སིམ་མེར་ཁེངས་ཡོད། སྐབས་དེ་དུས་འཕེལ་རྒྱས་ཆེན་པོ་བྱུང་བའི་ཡུལ་སྐོར་དུས་ཚིགས་དེར་སྔོན་གྱི་རང་བཞིན་གྱི་གྲིབ་ནག་ཙམ་དུ་གྱུར་ཡོད། ངས་གྲོགས་པོ་ཚོའི་ལས་ཀའི་སྐོར་ལ་དྲི་རྩད་བྱེད་ཀྱི་ཡོད། ཁོ་ཚོས་ཁུ་སིམ་མེར་བསྡད་ཀྱི་འདུག་ཁ་ཤས་མཚན་གཅིག་ལ་ལས་ཀ་ནས་ཕུད་པ་དང་ཁ་ཤས་ཉེན་བརྡ་མེད་པར་ཚོང་ཁང་སྒོ་རྒྱག་དགོས་བྱུང་ཡོད། གང་ཡིན་ཞེས་དྲིས་སྐབས་ཁོ་ཚོས་མགྱོགས་པོ་དགོངས་དག་ཞུ་ཐུབ་ཀྱི་ཡོད། ཚོང་ཁང་དེ་སྒོ་རྒྱག་རྒྱུའི་ཐག་གཅོད་བྱས། ད་ལྟ་ཚང་མས་དུས་ཚོད་དང་དངུལ་གྱི་ཐད་ནས་དགའ་སྤྲོ་དེ་བརླག་ཡོད། ཚོང་ཟོག་བཙོང་པ་རྣམས་ཕྱིར་ལོག་བྱས་པས་ཚོང་ཤག་ལ་ཁ་ལག་དངུལ་ཡང་མ་འདང་བ་རེད། སྲིད་གཞུང་གིས་ཀུན་སློང་འགྲོ་གྲོན་གཏོང་དགོས་པའི་འབོད་སྐུལ་བྱེད་ཀྱི་ཡོད་ཀྱང་། ངས་སྒོར་500བཏང་ཆེད་མཐོང་བ་ནི་ཧང་སང་དགོས་པའི་རིགས་རེད། མཐོ་རིམ་གྱི་ཉོ་ཚོང་ལྟེ་གནས་ཁག་ཀྱང་འདྲེའི་གྲོང་ཁྱེར་ལྟ་བུར་ཁུ་སིམ་མེར་གྱུར་ཡོད། ཐོག་བརྩེགས་དྲུག་ཡོད་པའི་ཚོང་ཤག་ལས་ལས་བྱེད་པ་མང་ཡོད། རླུང་ནང་དུ་དབུགས་འགག་པའི་སྐྲག་སྣང་དང་ཁུ་སིམ་མེར་གནས་ཡོད། དེ་ནི་ཁེ་ལས་ཆུང་གྲས་དང་ཆེ་གྲས་ཁོ་ན་མ་ཡིན་པར། མིང་གྲགས་ཅན་གྱི་མཚོན་རྟགས་ཡོད་པའི་བཟོ་ཚོང་དེ་ཚོ་ཡང་དཀའ་ངལ་འཕྲད་བཞིན་ཡོད་པ་རེད། འགྲོ་སའི་ལམ་གཞུང་རྣམས་སྟོང་སང་སང་ཆགས་པ་དང་། གྲལ་སྟར་བྱས་པའི་ཚོང་ཁང་དེ་ཚོ་ཡང་སྒོ་བརྒྱབ་ནས་སྟོང་སི་སི་ཆགས་འདུག་སླར་གསོ་ཡོང་བའི་རེ་བ་ཞིག་ཡོད་པ་མཐོང་ཡག་ག་ནས་ཡོད། དངོས་ཟོག་སིལ་ཚོང་ལས་རིགས་འདི་ཕལ་ཆེར་མ་འོངས་པའི་ལོ་གཉིས་ནང་གནས་ཐུབ་ཡག་ཁག་པོ་རེད། དཔལ་འབྱོར་གྱི་གནས་སྟངས་འདི་ཉིན་རེ་བཞིན་གུད་འགྲོ་བཞིན་པ་དེས་རིམ་བཞིན་འཐོར་འགྲོ་བའི་མཚམས་ལ་སླེབས་ཡོད། བཟོ་གྲྭ་ཁག་གཅིག་རྗེས་གཉིས་མཐུད་ངང་སྒོ་བརྒྱབ་ནས་མི་སྟོང་ཕྲག་མང་པོ་ཡུད་ཙམ་རིང་གར་འགྲོ་འདིར་འགྲོ་མེད་པའི་མི་འཁྱམ་ཁྱུ་གཅིག་ཆགས་ཀྱི་ཡོད། ཐ་ན་གཞུང་གཉེར་ཁེ་ལས་ཀྱང་གྱོང་གུན་ནང་ཚུད་དེ་བུ་ལོན་རྐུབ་རུལ་ནས་བསྡད་ཡོད། སློབ་གྲྭ་ཆེན་པོ་ཐོན་པའི་སློབ་མ་ཚོར་ལས་ཀ་མ་རག་པར་བརྟེན་ཕྱི་ལ་མ་ཐོན་རང་ཐོན་ཆགས་ཤིང་། ཡིག་ཚང་ནང་གི་ལས་བྱེད་ཚོར་གླ་ཆ་དུས་ཐོག་ཏུ་མ་རག་པར་སོང་བུ་ལོན་ནང་དུ་ཚུད་ཡོད་པ་སོགས་མི་ཚང་མའི་འཚོ་བའི་གནས་སྟངས་ཇེ་སྡུག་ཇེ་ངན་དུ་གྱུར་ཡོད། ངས་ཐེངས་གཅིག་ཁེ་ལས་ཤིག་ལ་ཟླ་རེའི་གླ་ཕོགས་སྒོར་35000་ཡོད་པའི་འཛིན་སྐྱོང་གི་ལས་གནས་ཤིག་གི་ལས་ཀའི་བརྡ་ཁྱབ་སྦྱར་རོགས་བྱས་ཡོད་ཀྱང་། མིའི་ཆ་རྐྱེན་དེ་ཧ་ཅང་འགྲུབ་དཀའ་བ་ཞིག་རེད། དེ་ཡང་ལོ་30་མན་ཆད་དང་ཤེས་ཡོན་གྱི་ཚད་གཞི་མཐོ་པོ་ཡོད་པ་མ་ཟད། ད་དུང་ལས་ཡུན་རིང་ཉེན་སྲུང་མེད་པ་དང་། དུས་ཚོད་འཕར་མ་བྱས་པའི་ལས་ཀར་གླ་ཆ་མེད་པ། དེ་ཁྲིམས་འགལ་རེད་པས་ཟེར་ན། རེད། ཡིན་ན་ཡང་ལས་ཀ་དེར་མི་བརྒྱ་ཕྲག་མང་པོས་སྙན་ཞུ་འབུལ་བར་སླེབས་ཡོད། ཀོང་ཀྲོའུ་ནང་ཉེ་ཆར་སློབ་གྲྭ་ཆེན་མོ་ཐོན་པའི་སློབ་མ་ཞིག་གིས་ལོ་མང་རིང་དཀའ་སྡུག་བརྒྱབ་ནས་སློབ་སྦྱོང་བྱས་རྗེས་སུ་ས་འོག་མེ་འཁོར་གྱི་ལས་བྱེད་པར་ཆུ་འདྲེན་མཁན་གྱི་ཙག་ཙིག་ལས་ཀ་གཅིག་ལས་མ་རག་སྟབས། ཁོ་མོ་ས་གནས་དེ་གར་སེམས་པ་སྐྱོ་ཐག་ཆོད་ནས་རང་དབང་མེད་པར་མིག་ཆུ་ཤོར་ནས་ངུས་ཡོད་པ་རེད། སློབ་འབངས་གནས་ཚུལ་དེ་ཉིད་ཉིན་རེའི་མཐོང་སྣང་གསར་པ་ཞིག་ཏུ་གྱུར་ཡོད། སྔོན་ཆད་ཟམ་པའི་གྲུ་ཁའི་འོག་ལ་ཁྱིམ་ཚང་མེད་པའི་མི་རྣམས་ལ་ཉལ་སའི་ས་ཆ་གཅིག་ཡོད་ལ། ཉེ་འགྲམ་གྱི་ཡུལ་མི་སེམས་བཟང་ཅན་ཚོས་གསང་བའི་ཐོག་ནས་ཁོ་ཚོར་ཁ་ལག་ཡང་བཞག་གི་ཡོད། འོན་ཀྱང་ད་ལྟ་སྐྱབས་བཅོལ་གྱི་རིན་པ་སྤྲོད་མི་དགོས་པའི་གནས་སྟངས་འདི་ཡང་ས་གནས་གཞུང་གིས་བསྡུ་གསོག་བརྒྱབ་ཡོད། ཉེ་ཆར་ང་ཕྱིར་ལོག་ནས་དེ་ལྟར་ཡོང་སྐབས་ས་ཁུལ་ཆ་ཚང་ལ་ལྕགས་སྐུད་དང་རྡོ་ཆེན་པོས་རྩིག་པ་བརྩིགས་ནས་བཀག་ཡོད་པ་མཐོང་བྱུང་། དེ་སུ་ཡང་ཉན་མི་ཆོག་པའི་སེམས་པ་ནག་པོའི་བཙན་གཏམ་ཞིག་རེད། ངའི་གྲོགས་པོ་ཚོ་ད་ལྟ་ལས་ཀ་མི་འདྲ་བ་དང་ལས་ཀ་མི་འདྲ་བ་གཞན་པ་དང་མཉམ་དུ་འགྲོ་བཞིན་ཡོད། མི་ཁ་ཤས་ཁོ་ཚོའི་དངུལ་བསགས་ཏེ་མཐའ་མ་འདི་ལ་ཧ་ཅང་འཐམས་ནས་བསྡད་ཡོད། མི་གཞན་ཚོ་རྩ་བ་ནས་བུན་གཡར་ཆགས་ཡོད། ཐ་ན་སྔོན་ཆད་གཞུང་ཞབས་པ་བྱེད་མྱོང་བའི་གྲོགས་པོ་ཞིག་གིས་ཀྱང་རོགས་རམ་མེད་པའི་ཚོར་སྣང་སྟེར་གྱི་ཡོད། གླེང་མོལ་རེ་རེ་གནས་ཚུལ་བྱེད་པའི་སྐབས་ལ་ཡང་གནས་ཚུལ་ངན་པ་ཤ་སྟག་ཁེངས་ཡོད། ཚོང་ཁང་གཅིག་རྗེས་གཉིས་མཐུད་ཀྱིས་སྒོ་བརྒྱབ་བཞིན་ཡོད་པ་དང་བཟོ་གྲྭ་རྣམས་འདྲེའི་གྲོང་ཁྱེར་དུ་གྱུར་ཡོད། འཕྲུལ་ཆས་དང་མི་ཤུགས་མེད་པར་གྱུར་ནས་སྒོ་ལྕགས་བརྒྱབ་ཡོད། ཟི་ཁྲོན་ཞིང་ཆེན་གྱི་དྲ་རྒྱའི་བེད་སྤྱོད་པ་ཞིག་གིས་རོགས་རམ་མེད་པར་མྱུར་ཚད་འཛིན་གྲྭའི་ཐོག་ནས་ང་ཚོ་སྤྱི་ལོ་1960་ཐམ་པ་ལོའི་ལོ་གསུམ་དཀའ་ངལ་ལ་ལོག་རྒྱུ་ཡིན་ཞེས་བཤད་པ་རེད། འཚོ་གནས་བྱ་རྒྱུ་དེ་གལ་ཆེ་ཤོས་གཅིག་པུ་དེ་ཆགས་རྒྱུ་རེད། དེ་ལས་ཀྱང་རེ་ཐག་ཆད་པའི་སྐད་ཆ་གཅིག་ཡོད་པ་ནི། 2025་ལོར་ལས་རིགས་གསུམ་ལ་འཕེལ་རྒྱས་ཧ་ཅང་མྱུར་པོ་འགྲོ་གི་རེད་ཅེས་བཤད་ཀྱི་ཡོད་པ་དེའི་ནང་། ཁ་བསླུས་རྒྱག་མཁན་དང་རྐུ་མ་དང་ཇག་པ་མགོ་སྐོར་གཏོང་མཁན་བཅས་གསུམ་གྱི་ལས་རིགས་འདི་འཕེལ་གྱི་རེད་ཅེས་བཤད་བཞག་གཅིག་བྱས་ན་སྐད་ཆ་འདི་ཚད་ལས་བརྒལ་བའི་འུར་གཏམ་ཞིག་ཡིན་སྲིད་ཀྱང་། ཁྱེད་ཀྱི་མཐའ་འཁོར་ལ་གཅིག་ལྟོས་དང་། ལས་ཀ་མེད་པ་དང་དངུལ་མེད་པ། འོན་ཀྱང་ཉིན་རེའི་ཟས་གོང་ཧ་ཅང་འཕར་བཞིན་ཡོད་པས། མི་རྣམས་ཀྱི་གནས་སྟངས་ཡག་ཏུ་འགྲོ་རྒྱུའི་རེ་བ་བྱེད་པ་འདི་ཡང་ཡོང་ཡ་མེད་པའི་ཉིན་མོའི་རྨི་ལམ་ཅིག་ཏུ་གྱུར་ཡོད། མི་རྣམས་རེ་ཐག་ཆད་པའི་ཨ་ཆད་འུ་ཐུག་གི་གནས་སྟངས་ཤིག་ལ་གྱར་བ་དང་། མི་ཞིག་བཀྲེས་སྐོམ་གྱིས་མནར་བའི་དུས་སུ་ཁྲིམས་ལུགས་དང་བཟང་སྤྱོད་ལ་སུས་དོ་སྣང་བྱེད་ཀྱི་རེད། སོགས་མི་རྣམས་ཀྱིས་དཔྱད་གནས་བྱེད་པ་འདི་དག་མཐོང་དུས་ངའི་སེམས་ལ་དངོས་གནས་ཕོག་ཐུག་ཆེན་པོ་བྱུང་སོང་། གལ་སྲིད་ང་ཕ་ཡུལ་དུ་ཕྱིར་ལོག་བྱས་པའི་དབང་དུ་བཏང་ཡང་དེར་ལས་ཀ་ནི་ཡོད་མ་རེད། དེ་ནི་དེང་སྐབས་རྒྱ་ནག་རྒྱལ་ཡོངས་ཀྱི་ལས་ཀ་ཤོར་བའི་གཏམ་རྒྱུད་ཅིག་རེད། སྤྱི་ཚོགས་ནང་ཉེས་གསོག་དང་རྐུ་མ་མང་དུ་འགྲོ་བཞིན་ཡོད་པ་དེ་ནི་ད་ལྟ་འགོ་བརྩམས་པ་ཙམ་ཞིག་རེད། དེང་སང་ས་ཁུལ་ཕྱོགས་ཡོངས་སུ་ཁང་གླ་སྒོར་3000་ལྷག་ལ་ཡར་འཕར་བཞིན་ཡོད་པ་དང་། གྲོང་ཁྱེར་ནང་ཁང་པ་མེད་པའི་ལས་བཟོ་གཅིག་གིས་ཉིན་རེར་ཞོགས་སྔ་ལངས་དང་དགོང་ཕྱི་ཉལ་བྱས་ཏེ་ཆུ་ཚོད་16་ལས་ཀ་བྱས་ན་ཡང་གླ་ཆ་སྒོར་200་ལས་མ་རག་གི་མེད། ཤུགས་ལས་བྱེད་པའི་ལས་ཀ་དེ་དེང་སང་ཐབས་ཤེས་མཐའ་མ་དེ་ཡིན་པའི་དབང་དུ་བཏང་ན་ཡང་། དེས་མིའི་ད་ལྟའི་འཚོ་གནས་ཐུབ་པའི་འགན་ལེན་བྱེད་ཐུབ་ཀྱི་མེད། མི་དར་མ་དར་སྒང་ཡིན་པའི་སྐབས་སུ་གླ་ཆ་ཆུ་ཚོད་རེར་སྒོར་16་ཐོབ་ཀྱང་དེས་ཁྱིམ་ཚང་འཚོ་སྐྱོང་བྱེད་ཐུབ་ཀྱི་མེད། ལས་བཟོ་བ་ཕོ་སྐྱོ་བ་གཅིག་གིས་གལ་སྲིད་ང་ལ་ཚེ་ཕྱི་མ་གཅིག་ཡོད་པའི་དབང་དུ་བཏང་ན་ངས་ས་འདིར་རང་ལོག་གཏན་ནས་བྱེད་ཀྱི་མ་རེད། གང་ཡིན་ཟེར་ན་འདིར་བསྡད་ཆོག་པའི་རིན་ཐང་གང་ཡང་མི་འདུག་ཅེས་སྦ་གསང་མེད་པར་བཤད་ཡོད་པ་རེད། ལོ་20། ལོ་70་སླེབས་པའི་སྤོ་བོ་རྒན་འཁོགས་ཤིག་གིས་ཟླ་རེར་ཁོང་གི་ཟ་འབྲུ་ཉོ་རྒྱུའི་ཆེད་སྒོར་ཚག་སྒོར་མོ་50་དེ་ལག་ཏུ་དམ་པོར་འཛིན་ནས་ཉིན་རེའི་འཚོ་ཐབས་ཐབས་ཆག་ཞིག་སྐྱེལ་དགོས་པའི་ཆེད། ཨར་ལས་འཛུགས་སྐྲུན་ས་ཁུལ་དུ་སོ་འབེན་ལ་བཙུགས་ནས་ལས་ཀ་བྱེད་ཀྱི་ཡོད་ཀྱང་། ཁོང་གི་སེམས་ལ་ག་དུས་ལས་ཀ་ནས་ཕུད་ཡོང་བསམ་པའི་འཇིགས་སྣང་གིས་ཁེངས་ཡོད། དེ་ནི་དཔལ་འབྱོར་གཅིག་པུའི་དཀའ་ངལ་ཙམ་མ་ཡིན་པར་འགྲོ་བ་མིའི་ཆེ་མཐོང་བརླག་པ་དང་གཅིག་པ་རེད། ཧང་ཀྲོའུ་རུ་རི་ཐག་ཆད་པ་དེ་ཉི་མ་རྟག་པར་གྱི་གནས་ཚུལ་ཞིག་ཏུ་གྱུར་ཡོད། ཁ་སང་མི་གཅིག་གིས་ཁང་པའི་ཐོག་ཁ་ནས་མཆོངས་ཏེ་ཤི་བ་དང་། ཡང་ཁ་ཉིན་མི་གཅིག་ཆུའི་ནང་དུ་མཆོངས་ནས་རང་སྲོག་བཅད་འདུག་ཉིན་གཅིག་གི་སྔོན་ལ་ཁྲོམ་གཞུང་དུ་མི་འགའ་ཤས་ཀྱིས་སེམས་སྡུག་ཆེན་པོས་མིག་ཆུ་གཏོང་བཞིན་སྐད་ཅོར་རྒྱག་པ་དང་། ད་དུང་མི་གཞན་འགའ་ཤས་བླ་འཁྱེར་བ་ནང་བཞིན་ཁྲོམ་གཞུང་གི་དཀྱིལ་ལངས་ནས་མིག་གནམ་ལ་ལྟ་བཞིན་འདུག་མདོར་ན། སྤྱི་ཚོགས་ཧྲིལ་པོ་དཔལ་འབྱོར་དང་བཟང་སྤྱོད་སྐྱོན་ཆག་ཆེན་པོ་ཤོར་ཡོད་པ་རེད། འཇིགས་སྣང་ཆེ་ཤོས་དེ་ནི་ང་ཚོས་མིས་བཟོས་པའི་སྡུག་བསྔལ་འདི་དག་ལ་རིམ་བཞིན་གོམས་འདྲིས་བྱེད་བཞིན་ཡོད། ཁྱེད་རང་མཐོ་རིམ་གྱི་སྣ་འཛོམས་ཚོགས་ཁང་ཆེན་པོ་འདི་ཙམ་ཡུད་ཙམ་རིང་སྟོང་པ་ཆགས་པ་མཐོང་མྱོང་ཡོད་པས། དེ་ནི་ད་ལྟ་པེ་ཅིང་གི་དངོས་ཡོད་གནས་ཚུལ་དངོས་གནས་ཤིག་རེད། དཔལ་འབྱོར་གྱི་གནས་སྟངས་འདི་གཞུང་གི་ལྟ་རྟོག་ཚད་ལས་བརྒལ་བ་འདིས་སྤྱི་ཚོགས་ཀྱི་རང་བཞིན་གྲུབ་ལུགས་ལ་དཀའ་ངལ་ཤུགས་ཆེ་འཕྲད་པའི་མཇུག་འབྲས་སུ། ལས་ཀ་ཤོར་ཚད་དེ་སྔོན་ལས་ལྡབ་ཀྱིས་མཐོ་རུ་ཕྱིན་པ་དང་། ས་འོག་མེ་འཁོར་བབས་ཚུགས་ལ་འགྲོ་བའི་སྐབས་སུ་ཡང་དེ་སྔ་དང་མི་འདྲ་བར་རང་གི་གནས་བབ་ལག་འཁྱེར་ཡོད་མེད་ཞིབ་བཤེར་ནན་པོ་བྱེད་ཀྱི་འདུག་དེ་སྔ་དང་མི་འདྲ་བར་ཉི་མ་གཅིག་གི་སྔོན་ལ་པེ་ཅིང་ཐེན་ཨན་མེན་ཞེས་པའི་གནམ་བདེ་སྒོ་མོའི་ཐང་ཆེན་དུ་ཡར་འཛུལ་བཅུག་གི་མི་འདུག་དེ་ནི་མི་གཞན་གྱིས་སྒྲུང་བཤད་པ་ཁོ་ན་མ་རེད། དཔལ་འབྱོར་ཉམས་རྒུད་ཀྱིས་སྤྱི་ཚོགས་ལ་ཚོད་འཛིན་དང་སྣེ་ཁྲིད་བྱེད་ཀྱི་ཡོད། སྤྱི་ལོ་2025་ལོར་པེ་ཅིང་ནི་རྒྱལ་ཡོངས་ཀྱི་དཀའ་ངལ་གྱི་མཚོན་རྟགས་ཤིག་ཡིན། གཏམ་རྒྱུད་ཀྱི་མཇུག་ཏུ་དོན་དག་གང་བྱུང་བ་རེད་ཟེར་ན། དེ་ནི་པེ་ཅིང་དུ་དེང་སྐབས་མགྱོགས་མྱུར་འཕེལ་རྒྱས་འགྲོ་བཞིན་པའི་ཁ་ཁུ་སིམ་པོར་སྡོད་པའི་སྣང་ཚུལ་ཞིག་རེད། དེ་ཡང་རྒྱལ་ས་ལྟེ་གནས་ཀྱི་དཔལ་འབྱོར་ཉམས་རྒུད་དུ་འགྲོ་བཞིན་ཡོད་པ་དང་། སྔོན་ཆད་འཁྲུག་ཆ་དོད་པའི་པེ་ཅིང་གྲོང་ཁྱེར་དེ་ད་ལྟ་སྐད་ཅོར་མེད་པའི་བྲག་ཕུག་ལྟར་ཁུ་སིམ་མེར་གྱུར་ཡོད། ཨེ་ཏི་ཏཱ་ཞེས་པའི་སྣ་འཛོམས་རྒྱབ་ཤོག་ཚོང་ཁང་ཆེན་པོ་འདིའི་ནང་ཉོ་ཆ་རྒྱག་མཁན་ཚོང་ཤག་མི་གཅིག་ཀྱང་མེད། དེ་སྔ་མོ་ཊ་འཚང་ཁ་ཤིག་ཤིག་ཡོད་པའི་མོ་ཊ་འཇོག་སའི་ས་ཆ་འདི་སྟོང་སང་སང་ཆགས་ཡོད། དེ་ལྟ་བུའི་འགྱུར་བ་འགྲོ་ཚད་འདི་འཇིགས་སྣང་སྐྱེ་བའི་མགྱོགས་ཚད་ཐོག་འབྱུང་བཞིན་ཡོད། འོན་ཀྱང་ད་ཆ་ལག་ཏུ་དབང་ཆ་ཡོད་པའི་དབང་འཛིན་པ་ཚོས་ཁ་སིམ་མེར་བསྡད་ཡོད། ནང་ཁུལ་གྱི་གནས་ཚུལ་བརྗོད་པར་གཞིགས་ན། པེ་ཅིང་གི་ཁྲོམ་གཞུང་ཆེ་ཁག་ཁ་ཤས་སུ་ཚོང་ཁང་སྒོ་བརྒྱབ་ཚད་93%་ལ་སླེབས་ཡོད་པ་དང་། དེ་མིན་མི་སྒེར་གྱི་ཚོང་ལས་ཁོ་ན་མ་ཡིན་པར་གཞུང་གཉེར་གྱི་ཚོང་ལས་ཁང་ཆེན་པོ་དེ་ཚོ་ཡང་ཕྱིར་འཐེན་བྱེད་བཞིན་ཡོད། ཁང་གླ་སྤྲོད་མི་ཐུབ་པ་དང་ཚོང་ཤག་གཅིག་ཀྱང་མེད་ཅིང་གཞུང་གི་བྱེད་སྟངས་ལ་ཡིད་ཆེས་མེད་པ་སོགས་ཀྱིས་གཞུང་དོན་ཁང་གི་ལས་བྱེད་རྣམས་ཁུ་སིམ་མེར་བྲོས་བྱོལ་དུ་ཕྱིན་པ་འདིས། ཁང་གླ་ལེན་མཁན་གྱི་གྲངས་འབོར་མར་ཆག་ཡོད་པ་དང་ཁང་བདག་གི་གནས་སྟངས་ལ་གཞིགས་ནས་ཁང་གླ་ཉུང་དུ་བཏང་ཡོད་ཀྱང་། དེས་ཁོང་ཚོ་ཕྱིར་ལོག་བྱེད་ཐུབ་ཡ་མེད། དེ་ནི་དཔལ་འབྱོར་གྱི་འཁོན་རིམ་ལྟ་བདེ་ཞིག་མ་ཡིན་པར་སྒྲིག་གཞི་དང་ཀུན་སྤྱོད་ཆ་ཚང་ཕན་མེད་གོ་མ་ཆོད་པ་ཆགས་ཟིན་པ་ཅིག་རེད། སྔ་དགོང་མེ་ཏོག་ཕྱེ་བའི་དུས་སུ་ཡང་པེ་ཅིང་གི་ས་འོག་མེ་འཁོར་ནང་མི་ཇེ་ཉུང་དུ་ཕྱིན་པའི་རྐུབ་བཀྱག་སྟོང་པ་ཡོད་པའི་མངོན་གསལ་དོད་པོས་མཐོང་གི་འདུག་ལས་ཀ་མེད་ཙང་མི་རྣམས་རང་བཞིན་གྱིས་ཕར་ཚུར་འགུལ་སྐྱོད་གནས་སྤོ་བྱེད་ཚད་ཉུང་དུ་ཕྱིན་ཡོད། མི་རྣམས་སེམས་ལ་འཇིགས་སྣང་སྐྱེ་དགོས་པ་ནི་འཆི་གསོན་གྱི་གནས་སྟངས་ཧ་ཅང་ཉེན་ཁ་ཆེ་བ་འདི་བདག་མེད་ཁུ་སིམ་པོར་གྱུར་ནས་འབྲེལ་ཡོད་མི་སྣའམ་གཞུང་འབྲེལ་གསར་འགྱུར་ཁག་ནང་གནས་ཚུལ་འདི་ཤོད་མཁན་མེད་པ་དེ་རེད། དེ་ནི་རྒྱ་ནག་གི་རྒྱལ་ས་པེ་ཅིང་གི་ནང་ཁུལ་དཔལ་འབྱོར་གནས་སྟངས་དེ་གཟི་བརྗིད་ཁོག་སྟོང་ཆགས་བཞིན་ཡོད་པ་རེད། གལ་ཏེ་རྒྱལ་ས་པེ་ཅིང་ནང་དེ་འདྲའི་ཁུ་སིམ་མེར་རོལ་བཞིན་ཡོད་ན། མཐའ་འཁོར་གྲོང་ཁྱེར་ཆེ་ཁག་དེ་ཚོ་ག་འདྲ་ཞིག་ཆགས་ཡོད་དམ། ཉོ་ཚོང་ལྟེ་གནས་ཀྱི་ཚོང་ར་ཆེ་ཁག་ནང་ཉོ་ཚོང་བྱེད་མཁན་མེད་པའི་ཁང་སྟོང་འདིས་མི་རྣམས་ལ་ཧ་ཅང་གོ་བརྡ་ལེན་ཐུབ་པའི་ལྟ་བ་ཞིག་མཚོན་གྱི་ཡོད། དེ་ནི་རིན་གོང་འཕར་བ་དང་འཚོ་བ་ཉམས་རྒུད་དུ་འགྲོ་བཞིན་པ་དེ་རེད། དེང་སང་གི་རྒྱ་ནག་ནང་ཕུགས་རིང་གི་འཚོ་གནས་བྱ་རྒྱུ་རྨི་ལམ་མ་ཡིན་པར་ཉི་མ་གཅིག་འཚོ་ཐུབ་མིན་ཁོ་ན་ཡིན། ཁ་ཐུག་ཁ་ཐུག་ཟ་ཡས་པའི་ཨིན་སི་ཊེན་ནུ་ཌལ་པང་པན་མེན་དང་། དཀྱིལ་ལ་ཤ་ཏོག་ཙམ་ཡོད་པའི་བག་ལེབ་དེ་ཡང་ད་ཆ་རྒྱས་སྤྲོས་ཅན་དུ་གྱུར་ཡོད་པ་མ་ཟད། ད་དུང་བག་ལེབ་ཀྱི་རིན་གོང་ལྡབ་གཅིག་འཕར་ནས་རྒྱ་སྒོར་6་ལ་སླེབས་ཡོད། ཐ་ན་སྔོ་ཚལ་གྱི་རིན་གོང་ཡང་མཐོ་རུ་འགྲོ་བཞིན་པ་ཡོད། གླ་ཆ་སྤྱི་ལོ་2019་ལོ་ནས་བཟུང་འཕར་མེད་ཀྱང་ཟས་རིགས་ཀྱི་རིན་གོང་ཉིན་ལྟར་འཕར་འགྲོ་བཞིན་ཡོད། གཙང་བཟོའི་ལས་བཟོ་བ་གཅིག་གིས་ཁོ་རང་དེང་སང་ཤ་ཟ་ནུས་ཀྱི་མེད། གང་ཡིན་ཟེར་ན་ཤའི་རིན་གོང་ཆེ་དྲགས་ནས་ཁོང་གི་སྐྱེས་སྐར་གྱི་ཉིན་མོ་དེར་ཡང་ཤ་མེད་སྔོ་ཚལ་གྱི་ཐུག་པ་ཞིག་བཏུངས་པ་ཡིན། ད་ལྟ་རྒྱ་ནག་གཞུང་གིས་དྲིལ་བསྒྲགས་བྱེད་བཞིན་པའི་འབྱོར་འབྲིང་ཅན་དུ་འགྱུར་རྒྱུའི་རྨི་ལམ་སྐྱིད་པོ་དེ་ཡང་མེད་པར་གྱུར་ནས། ད་ལྟ་སྤྱིར་བཏང་མི་རྣམས་དཀྱུས་མ་ཚོས་ཁང་གླ་དང་བཟའ་བཏུང་རིན་གོང་སྐོར་ལ་སེམས་ཁྲལ་བྱེད་ཀྱི་ཡོད། མི་རྣམས་ཀྱི་དངུལ་མེད་པའི་སྡུག་བསྔལ་ལས་ཀྱང་ཚབས་ཆེ་བ་ནི་ཁོ་ཚོའི་སེམས་ནང་གཞུང་ལ་རེ་ཐག་ཆད་པ་འདི་རེད། དྲ་རྒྱའི་ཐོག་ལ་སྡུག་རུས་རྒྱོབ་དང་སེམས་ཤུགས་མ་ཆག་ཅེས་པའི་བརྡ་འཕྲིན་གྱིས་ཁེངས་ཡོད། རྒྱ་ནག་དམར་གཞུང་གིས་བརྟན་ལྷིང་གཙོ་གནད་བྱེད་པའི་སྲིད་ཇུས་ཀྱི་དཀའ་ངལ་དངོས་གནས་དེ་མི་མང་གིས་ངོ་རྒོལ་དང་རྔམ་སྟོན་བྱས་པ་དེ་ཚོ་མ་ཡིན་པར། དེ་ལས་ཉེན་ཁ་ཆེ་བ་ནི་ཤིན་ཏུ་དར་ཁྱབ་ཆེ་བའི་དབུལ་ཕོངས་ཀྱི་གནས་སྟངས་དེ་རེད། འཚོ་གནས་བྱེད་རྒྱུ་གཙོ་བོར་གྱུར་དུས་རྒྱ་ནག་གི་རྨི་ལམ་ཟེར་བ་ག་རེ་ལྷག་འདུག་དཀའ་ངལ་དེ་གྲངས་གཞིའི་ནང་མངོན་པ་མ་ཡིན་པར། ཕྱི་རྒྱལ་ཚོང་ཁང་གི་སྒྲོམ་ནང་དུ་ཡོད་པའི་མི་ཚོའི་གདོང་པ་སྐྱུར་མོ་དང་བྲེལ་འཚུབ་ངང་འགྲོ་བཞིན་པའི་གནས་ཚུལ་འདི་ལ་བལྟས་ནས་བྲིས་ཡོད་ན། དེའི་སྐོར་ཁྱེད་རང་གི་བསམ་ཚུལ་གཤམ་གྱི་མཆན་འགྲེལ་ནང་བཀོད་རོགས་ཞུ་གི་ཡིན། ཐུགས་རྗེ་ཆེ།